ད་ལྟ་ངས་དེའི་ནང་ན་འབྲི་རྒྱུ། རིག་གཞུང་གཞན་གྱི་མཁས་དབང་དང་། ལས་རིགས་གཞན་གྱི་ལག་རྩལ་པ། གཞུང་དང་ལག་ལེན་ལ་ཐོས་བསམ་མེད་པ་རྣམས་ཀྱིས་གང་འདོད་བྱས་ན་ཟེར་མི་དེ། ད་ལྟ་ང་ཚོ་གནས་ཚུལ་དེ་འདྲ་མང་པོ་ཆགས་ཀྱི་འདུག་ཁ་ཤས་དེ་ནི་ད་མི་རིགས་གཞན་གྱི་མཁས་དབང་དེ་འདྲ་གི་དེ་ནི་ང་ཚོ་ལ་བོད་མི་དེ་ཚོ་ད་ཚུར་ལྷག་འོང་བ་རེད། འོ་དེ་ནས་སློབ་ཁྲིད་གནང་། ཨ་ནི་གསུང་བཤད་གནང་། དེ་ནས་གཅིག་གཅིག་དེ་ཡང་དག་པ་རེད་འདུག་གཅིག་གཅིག་དེ་ཡང་དག་པ་རེད་མི་འདུག་ཟེར། དེ་འདྲས་བྱས་དུས་ང་ཚོས་དེ་ནས་རྣ་མཆོག་ཀྲོག་ཀྲོག་བྱས་ནས་ཉན་རྒྱུ་རང་རེད། དེ་ནས་ང་ཚོ་རང་གི་དེ་ཚོ་ལ་དེ་ནས་རྒྱུ་མཚན་དེ་གསལ་པོ་ཅིག་ཤེས་ཐུབ་རོགས་བྱས་ན། དེ་ནས་ཡག་ཤོས་དེ་དེ་ཡོང་འདུག་དེ་བྱས་དུས་དེ་ནས་ད་སློབ་སྦྱོང་དང་སོགས་ལ་སོགས་སློབ་སྦྱོང་དང་ཞིབ་འཇུག་དང་ཨ་འདྲ་ཡང་དག་པ་མ་བྱུང་ན་དེ་ནས་མི་གཞན་གྱི་ཁ་ལ་ཉན་དགོས་རྒྱུ་དང་དེའི་ཞབས་ལ་དེ་ནས་མགོ་སྒུར་དགོས་རྒྱུ་དེ་ཡོང་སྲིད་པ་དེ་འདྲ་རེད་འདུག་དེ་བྱས་དུས་ཉེན་ཁ་ཆེ་ཟེར་མི་དེ་ཡང་ཆེ་སྐད་ཆ་གཅིག་བྱས་ན་བཤད་ཐལ་དྲགས་པ་རེད་དེ། གཅིག་བྱས་ན། དེ་འདྲ་ཡོང་མི་སྲིད་པ་ཡང་རེད་མི་འདུག་དེས་ན་ད་ལྟ་གངས་ལྗོངས་སུ་གསོ་རིག་དང་སྨན་རིག་ལ་མངའ་བརྙེས་པའི་མཁས་དབང་དུ་མ་ཞལ་བཞུགས་པ་དང་། ད་འདི་ང་གི་པར་གཞི་དང་པོ་ནང་དུ་ན་བྲིས་བཞག་པ་དེའི་སྐད་ཆ་དེ་ལུས་བསྡད་པ་ཅིག་རེད། ད་ལྟ་ད་ཨ་འདྲས་ཀྱི་ལྟ་འོང་སྐབས་སུ་ལ། དེ་ནས་གསོ་རིག་དང་སྨན་རིག་ལ་མངའ་བརྙེས་པའི་མཁས་དབང་མང་པོ་ད་མང་པོ་ཅིག་ཕེབས་ཚར་སོང་བ་རེད། ང་གི་ད་ལྟ་དེ་དེ་ནས་པར་གཞི་དང་པོ་དེ་1900་དེ་ད་གཙོ་ཆེ་བ་ཅིག་ཚོད་ཧྲི་སྒྲིམ་ནས་བཟོ་རྒྱུ་དེ་དེ་ནས་86་ནས་95་གཉིས་བར་ལ་བྱས་པ་རེད། དེའི་སྐབས་སུ་ལ་དེ་ནས་གསོ་རིག་ལ་མངའ་བརྙེས་པའི་མཁས་དབང་མང་པོ་བཞུགས་ཡོད་རེད། དེ་དུས་ང་རང་གིས་ད་དེ་ཚོ་ལ་ཅིག་བཅར་འདྲི་ཞུ། དེ་ཚོ་ལ་བཅར། འདི་རེད་འདི་མ་རེད་ཟེར་བཀའ་སློབ་ཞུ་རྒྱུ་གི་གོ་སྐབས་བྱུང་རྒྱུ་དེ་ད་ད་ལྟ་ཕར་ཕྱི་ལོགས་བྱས་ནས་ལྟ་དུས། ཨོ་དེའི་སྐབས་སུ་ལ་ང་རང་གི་ད་ཅིག་ཏོག་ཙམ་འཇོན་ཟེར་ཨ་བསམ་བསམ་འདྲ་བྱས་སྣང་བ་ལ་ཤར་གི་འདུག་དེ་ནས་མཁས་དབང་དེ་ཚོ་དེའི་སྐབས་སུ་ང་གི་སྣང་བ་ལ་ག་འདྲ་ཡོད་རེད་ཟེར་ན། ད་བཀའ་འདྲི་ད་ཡ་དེ་ཚོ་ཞུ་དགོས་དགོས་རེད་དེ་བྱས་ཏེ། ད་རྗེས་མ་ཞུ་ས་མེད་པ་ཆགས་འགྲོ་གི་རེད་བསམ་བསམ་འདྲ་དེ་དེ་ནས་སེམས་ལ་ཁྱོན་ནས་དྲན་ཤེས་གི་མེད། དེ་ད་དུང་ཞུ་ཆོག་གི་རེད་ཨ་བསམ་བསམ་གྱི་དེ་རེད། ད་ནི་ལོ་རེ་ལོ་རེ་དེ་ནས་དུས་སྐབས་དུས་སྐབས་དེ་འདྲ་དེ་འདྲ་ལ་དེ་བྱས་དུས་དེ་ནས་མཁས་དབང་ཐམས་ཅད་གཅིག་ཕེབས་གཉིས་ཕེབས་དེ་ནས་ཞུ་ས་མེད་པ་དེ་འདྲ་ཆགས་འགྲོ་གི། ཨོ་ཐེངས་མ་གཅིག་ལ་ཁ་ཤས་གཅིག་སུ་ཡིན་བཟོ་རྒྱུ་མི་འདུག་ད་དེ་འདྲ་ཅིག་དེབ་ཅིག་རྩོམ་བཞག་མ་ཁ་ལ་ཁྱོད་ཀྱི་དེ་ཁ་ལ་དེ་འདྲ་མཚམས་སྦྱོར་ཕྱག་བྲིས་ཅིག་བྲི་རོགས་གྱིས་ཟེར། དེ་ཟེར། བསམ་བློ་ཅིག་བཏང་དེ་བྱས་ལ། ཨ་དེ་ང་གི་དེ་བྲི་དགོས་པའི་ག་རེ་ཡིན་ནམ་བསམ་བསམ་འདྲ་ཅིག་དེ་ནས་ཨ་ད་དེའི་སྐོར་ལ་དེ་ང་གི་འབྲི་དགོས་པ་ན་ཅིག་ཆགས་ཚར་འདུག་ཨ་བསམ་བསམ་ཅིག་དེ་མཁས་དབང་ཐམས་ཅད་གཅིག་ལ་བསམ་བློ་བཏང་ན་ཕེབས་ཚར་འདུག་གཉིས་ལ་བསམ་བློ་བཏང་ན་ཕེབས་ཚར་འདུག་རྦད་དེ་ཞིང་ལ་ཕེབས་ཚར་འདུག་ཨོ་དེ་འདྲ་བྱས་དུས་དེ་ནས་དེའི་སྐབས་སུ་ད་ཅིག་དེ་ཚོ་ཞུ་ཐུབ་པ་དེ་དངོས་གནས་གལ་ཆེན་པོ་རེད་ཤག་ད་འདི་དེའི་ནང་ལ་དེ་དུས་སྐད་ཆ་ལུས་བསྡད་འཇོག་རེད། ད་ད་ལྟ་འདྲ་པོ་ཡིན་ན་དེ་ནས་ད་མང་པོ་ཕེབས་ཚར་སོང་པ་རེད། ད་ད་ལྟ་ཅི་ཧ་ལམ་པ་ངས་དེ་དུས་བཀའ་འདྲི་ཞུ་འདུག་ས་དེ་ཚོ་ད་ཧ་ལམ་པ་ད་རེ་གཉིས་ས་ད་དུང་བཞུགས་འོང་ན་ད་ད་ལྟ་དཀོན་མཆོག་ལ་རྒན་བཤད་སྒྲུབ་ད་དུང་བཞུགས་ཡོད་ཀྱི་རེད་མ་གཏོགས། དེ་ནས་ དེ་ཁོ་ང་གི་བཀའ་འདྲི་ཞུ་ས་གི་དྲིས་པ་ཐམས་ཅད་དྲིས། ད་ཧ་ལམ་ཡོད་ལེ་མ་རེད། དེ་འདྲ་བྱེད་དུས་ཁྱེད་རྣམ་པ་དེ་སློབ་སྦྱོང་བྱེད་པའི་གི་སྐབས་སུ་ལ་དེ་ཞུ་ས་དྲི་ས་ལྟ་ས་བཅར་ས་དེ་འདྲ་དེ་ཡོད་པའི་སྐབས་སུ་ལ་དེ་བྱེད་དགོས་ཀྱི་འདུག་མི་ཚེ་དེ་ཚོ་ལས་སླ་པོ་སླ་པོ་ཞེ་པོ་རེད་ཤག་ག་ལེ་ག་ལེ་ཕེབས་འགྲོ་གི། འོ་དེ་འདྲ་རེད་ཤག་སྔོན་གྱི་མེས་པོ་མཁས་དབང་རྣམས་ཀྱིས་མཛད་པའི་གསུང་རྩོམ་དང་སྨན་གཞུང་སོགས་དཔྱད་གཞི་ཕུན་སུམ་ཚོགས་པ་འདི་ངས་དེ་དུས་བྲིས་བཞག་པ་རེད་དེ། ད་ནི་དེའི་དོན་དེ་ད་དུང་དེ་ལས་ལྷག་པ་ད་ལྟ་ཡག་གི་འདུག་ང་གི་དེ་ཚོ་དེ་ནས་ཞིབ་འཇུག་བྱས་སློབ་སྦྱོང་བྱེད་པའི་གི་སྐབས་སུ་ལ་དཔེ་ཆ་དེ་ཚོ་ཧ་ཅང་དཀོན་པོ་རེད། ད་ལྟ་ནང་བཞིན་ལྟ་ཆོག་ཆོག་དང་ཀློག་ཆོག་ཆོག་དང་དེ་ནས་ད་དེང་སང་དེ་ནས་དཔེ་དེབ་ཟེར་མི་ད་དེབ་དེ་འཁུར་དགོས་མི་འདུག་ད་ཁ་པར་ཅིག་ནང་ནས་དེ་བྱས་ཚར་དུས་ལམ་སང་ཅིག་ཅིག་གར་གར་ཟེར་ན་དེ་ནས་སོ་སོ་ཅིག་བཙལ་རྒྱུ་ཆོག་པ་འདུག་ད་འདི་འདྲ་པོ་ཡིན་ན་དེང་སང་དེ་ནས་སྔར་ལས་ལྷག་པ་གི་ཆ་རྐྱེན་རེད། འདི་ཕུན་སུམ་ཚོགས་པ་དེ་དེ་ནས་དེང་དུས་སྔོན་མ་ལས་ལྷག་པ་དེ་འདྲ་འོང་འདུག་ད་དཔེ་ཚན་ཆེན་པོ་ཡིན་མིན་དེ་ནས་ཀུན་འདུས་ཆེན་མོ་ཟེར་མི་ད་དེ་ནང་བཞིན་གྱི་ད་རིག་གཞུང་རིག་མཛོད་ཆེན་མོ་ཟེར་མི་ད་ཨ་སོ་ལ་སོགས་པ་དེ་འདྲ་བཅས། དེ་ནང་བཞིན་གྱི་དེ་ནས་ད་ང་ཚོ་ད་ལྟ་མཚོ་སྔོན་གྱི་དེ་དཔེ་ཚོགས་ཀྱི་རིགས་ཀྱི་དེ་ནས་དཔེ་ཆ་ཨ་སོ་མང་པོ་དེ་ནས་ཐོན་དང་ཐོན་བཞིན་པ་ཕུན་སུམ་ཚོགས་པ། འོ་ད་དེ་འདྲ་རེད། འདི་ཚོ་དེ་ནས་ཡང་ཆ་རྐྱེན་སྔོན་མ་ལས་ཞེ་པོ་ཅིག་ཡག་གི་རེད། འོ་དེ་བྱས་ད་རྒྱ་དཀར་ནག་དང་དབུས་གཙང་ཁམས་གསུམ་གླིང་ལྔ་མཚོ་བཞིའི་ཡུལ་ཁག་ཕན་ཚུན་རྒྱུ་འགྲུལ་བདེ་བའི་ཡུལ་གང་ཞིག་ཏུ་ཐོན་པའི་རྒྱུ་དངོས་སམ་སྨན་རིགས་རྣམས་བཙལ་སྒྲུབ་ཐུབ་པ། འདི་འདྲ་པོ་ཡིན་ན་དེ་ནས་ངས་ད་དེ་དུས་བྲིས་རྒྱུ་ད་90་རྩ་གྲངས་ལ་བྲིས་ལེ་རེད་དེ། ད་ནི་ད་ལྟ་ཆ་རྐྱེན་དེ་ལས་ཀྱང་ཡག་པ། འོ་ད་དེ་འདྲ་རེད། ངས་དེ་དེ་ཚོ་འབྲི་བའི་སྐབས་སུ་ལ། ད་ལྟ་ཀའོ་སུ་གུང་ལུང་ཟེར་མོ་ད་ད་ནི་ཨ་སོ་ད་ཧོ་ཁྲེ་ད་ཨ་སོ་ད་བོད་ལ་ཆོས་ནི་ཡོད་ལེ་མ་རེད། ད་ནི་ཐ་ན་བལ་ཡུལ་མ་ལ་ཡོད་མ་རེད། ཐེངས་མ་གཅིག་རྒན་ཚེ་ནང་རིན་པོ་ཆེ་དབྱིན་སྐོར་ལ་ཚུར་ཕེབས་བྱུང་དུས་དེ་འདྲ་ཅིག་བཤད་སོང་། དབྱིན་སྐོར་གྱི་དེ་ལམ་དེ་ཚོ་ད་རྦད་དེ་ཅིག་ནག་པོ་ཅིག་དེ་འདྲ་ཅིག་བཟོས་བཞག་མོ་ཅིག་འདུག་དེ་འཇམ་པོ་འཇམ་རྐྱང་མ་ཡིན་པ་ཅིག་རྩུབ་འདྲ་དེ་འདྲ་ཏིག་ཙམ་ཡོད་པ་སྦུ་ལ་ས་མ་ཡིན་པ་ཡག་པོ་ཞེ་པོ་ཅིག་འདུག་གསུངས། དེ་ནི་ཧ་ལས་ལས་མཛད་བཤད་དུས་དེ་དུས་ང་ཚོ་བོད་ལ་དེ་བལ་ཡུལ་མ་ལུགས་ཟེར་མི་དེ་ཁྱོན་ནས་ཡོད་ལེ་མ་རེད། དེ་ནི་ལམ་དེ་ཚོ་ས་ལམ་རེད། ལམ་ཉུང་ཉུང་རེད། ད་ད་ལྟ་འདྲ་པོ་ཡིན་ན་འདི་རྦད་དེ་སུ་ཐུང་པ་ད་རེད། ད་འདི་ཚོ་འདྲ་པོ་ཡིན་ན་དེ་ནི་ད་ལྟ་ཧ་ཅང་གི་ཡར་རྒྱས་ཆེན་པོ་རེད། ང་ཚོ་དེ་ནི་སྨན་རིགས་དེ་ཚོ་ཅིག་ངོས་འཛིན་བྱེད་ག་ཕར་ཚུར་འགྲོ་དགོས་དགོས་ན་སོ་སོ་ལ་ཏོག་ཙམ་ཆ་རྐྱེན་འདྲ་དེ་འདྲ་ཡོད། དེ་བྱས་ཙང་ན་ད་ནི་དེ་རིང་སང་ཉིན་རྒྱུགས་འགྲོ་ལམ་སང་ལྟ་ཞིག་ཆོག་པ་དེ་འདྲ་རེད། ད་འདི་ཚོ་དེ་ནི་སྔོན་མ་ལས་ཆ་རྐྱེན་ཕུན་སུམ་ཚོགས་པ་ཞེ་པོ་རེད། ད་དེང་སང་ང་ཚོ་འདི་ཡི་ཆིང་ཟེར་གི་ཡང་ཕར་འགྲོ་ཚུར་འགྲོ་ཏོག་ཙམ་བཀག་དེ་འདྲ་བྱས་འདུག་དང་ཚོ་དེ་ནི་ད་དེ་སྟབས་བདེ་པོ་ཤ་སྟག་རེད་ཚར་བ་རེད། དེང་རབས་ཚན་རིག་གི་ཡོ་བྱད་དང་འཕྲུལ་ཆས་ལ་སོགས་པའི་མཁོ་དགུ་སྣ་ཚོགས་འཛོམས་པའི་མཐུན་རྐྱེན། འདིའི་སྐབས་སུ་ལ་ང་གི་ད་འདི་འབྲི་དུས་ད་འཕྲུལ་ཆས་ཀྱི་彩色照相机ཅིག་ཡོད། དེ་བྱེད་དུས་སྨན་དེ་ཚོ་彩色གི་པར་རྒྱག་ཆོག་ད་ཧ་ལས་པོ་རེད་བསམ་བསམ་རེད། དེ་ནས་ད་དེ་པར་ཆས་ཅིག་དང་པོ་ཡོད་རྒྱུ་དེ་དཀའ་ལས་ཆེན་པོ་རེད། དེ་ཀོ་དེ་ནས་པར་ཆས་དེ་ཚོ་ཡང་ཉོ་དགོས་ན་གོང་ཆེན་པོ་དངུལ་དཀོན་དཀོན་རེད། དེ་ནས་པར་རྒྱབ་རྒྱུ་དེ་རྦད་དེ་ཅའོ་ཕིན་ཁ་ལ་བརྒྱབ་དེ་ཚོ་སྤྲོད། ད་དེ་འདྲ་བྱེད་དགོས་རེད། ད་དེང་སང་མི་ཚང་མ་རྦད་དེ་སུ་ཡིན་ཀྱང་རྐྱང་རྐྱང་རེད། ད་པར་ཆས་ད་ནི་ཧྲོ་ཅི་གི་པར་རྒྱབ་བཞག་མི་དེ་ཚོ་ལ་པར་དེ་ཚོ་ལ་ད་ནི་སྤུས་ཀ་ཡག་པ་ལ་ད་ནི་ད་སྣ་གྲངས་མང་བ་ལ་དེ་ས་ཆ་གང་ས་གང་ནས་ཕར་ཚུར་གཏོང་རྒྱུ་ཆོག་པ་དེ་ད་ཨ་སོ་དེ་ནི་སྔོན་མ་ང་གི་འདིར་འབྲི་བའི་སྐབས་སུ་ལས་ད་ལྟ་ཧ་ཅང་ཧ་ཅང་གི་ཕུན་སུམ་ཚོགས་པ་རེད། ད་འདི་ཚོ་ང་ཚོ་དེ་ནི་སློབ་སྦྱོང་བྱེད་རྒྱུ་གི་མཐུན་རྐྱེན། འདི་ཚོ་ཞིབ་རྒྱག་གི་མཐུན་རྐྱེན་རེད། ཁྱེད་རྣམ་པ་གི་དུས་སྐབས་དེ་འདྲ་པོ་དེ་ནི་དངོས་གནས་ད་ད་དུང་རྗེས་མ་ཡར་རྒྱས་ཕྱིན་ན་དེ་ནི་ཡོད་རྒྱུ་རེད་མ་གཏོགས་ད་དེའི་སྔོན་ནས་དེ་ནི་ལོ་རྒྱུས་ཀྱི་ཐོག་ལ་ཁྱོན་ནས་འོང་མ་མྱོང་པ་དེ་འདྲ་རེད། ད་སྐད་ཆ་བཤད་ན་སྐད་ཆ་ལོག་ཡོད་ས་དེ་ནང་བཞིན་གྱི་དེ་ནི་ད་འོ་ང་ཚོ་གི་དེ་སྨན་དེ་ཚོ་གི་དེ་དབྱིབས་དང་ཁ་དོག་ཚོན་རིས་ད་དེ་ཚོ་ཚང་མ་ཆ་ཚང་དེ་ནི་ལམ་སང་ལམ་སང་ཁོ་རང་དེ་བྱེད་ཀྱི་ཆོག་པ། སྐྱིད་ལུགས་བཟོ་རྒྱུ་ཆོག་པ་ད་དེ་འདྲ་རེད། ད་ཡང་རོ་དང་དྲི་མ་འོ་དེ་ཚོ་དེ་ནི་ང་ཚོ་ད་ཡང་ད་ལྕེ་དང་སྣ་དང་དེ་ཚོ་ལ་སོགས་པ་གི་སྐྱིད་ལུགས་བཟོ་བོ་ནོ་མི་ཚོ་ཡང་ཐབས་ཤེས་མེད་པ་དེ་འདྲ་རེད། འོ་དེ་འདྲ་འོང་དུས་དེ་ནི་ད་འདི་ཚོ་ཆ་རྐྱེན་ཡག་པོ་འཛོམས་པའི་གི་སྐབས་སུ་ལ་ད་ཅིག་བྱེད་དགོས་འདུག་བསམ་རྒྱུ་དེ་རྒྱུ་མཚན་དེ་ང་གི་ད་བཤད་རྒྱུ་དེ་དེ་བཤད་ནི་གོ་རེད། འདི་ལྟ་བུ་ཞིག་གི་འོག་ཏུ་འཁྲུངས་དཔེ་ཞིག་རྩོམ་འབྲི་བྱས་ནས་འཚོ་ཞིང་གཞེས་པའི་མཁས་དབང་ཆེན་པོ་རྣམས་ཀྱི་སྤྱན་སྔར་འདི་ཡིན་དང་འདི་མིན་གྱི་གསལ་འབྱེད་དང་ཁུངས་ཐག་བཅད། གསོ་བ་རིག་པའི་གཞུང་དང་ལག་ལེན་ལ་མཐུན་པའི་སྨན་ངོ་མ་ནོར་བར་གཏན་ལ་ཕབ་ནས་དེ་ལ་དེང་རབས་ཚན་རིག་གི་མིང་དང་དབྱེ་ཞིབ་གསལ་འབྱེད་བྱེད་ཐབས་སྦྱར་ཏེ་ཕྱི་རབས་པ་རྣམས་ལ་མིང་ཡི་གེ་དང་གཟུགས་བྱང་བུའི་ཐོག་ནས་ནོར་འཁྲུལ་མེད་པར་ངོ་སྤྲད་དེ་མཐོང་བ་ཙམ་གྱིས་ཤེས་པར་ནུས་པ་ཞིག་བྱུང་ན། སྤྱིར་འགྲོ་བ་ནད་པའི་ལུས་སེམས་གདུང་བའི་ཟུག་རྔུའི་དུད་ཁ་ལས་གྲོལ་ཞིང་ཁྱད་པར་འུ་ཅག་མི་རིགས་ཀྱི་གསོ་བ་རིག་པའི་བསྟན་པ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་འབྱུང་བའི་དགོས་པ་ཡོད་དོ། ད་འདི་ཅིག་རྩོམ་སྒྲིག་བྱེད་དགོས་པའི་གི་དགོས་པ་འདྲ་དེ་སྤྱིར་བཏང་མདོར་བསྡུས་དེ་འདྲ་རེད། ད་དགོས་པ་ད་དུང་ཡང་མང་པོ་རེད་དེ་ད་གཙོ་ཆེ་བ་དེ་འདྲ་རེད། འདི་རྩོམ་སྒྲིག་བྱས་ནས་ད་ལྟ་མ་རེད་པ་འདི་ལ་ད་ཕན་ཐོགས་འདུག་ཟེར་ལྟ་འདུག་དུས་མི་ཉུང་བ་ཅིག་བྱུང་འདུག་མང་པོ་ཅིག་གི་དེ་དེ་སྔ་ནོར་བསྡད་པ་གི་སྨན་དེ་ཚོ་ཅིག་ཚུར་བཅོས་ཐུབ་པ་དང་། མང་པོ་ཅིག་གི་སྨན་རྒྱུ་མི་ཉུང་བ་ཅིག་གི་འབྱུང་ཁུངས་དེ་ཧ་གོ་བ། དེ་འདྲ་འདུག་སེ་ཡོང་ཐུབ་འདུག་དེ་ནས་ད་དེང་སང་འདྲ་པོ་ཡིན་ན་སྨན་རྫས་ཀྱི་རིགས་པེའོ་ཀྲུང་ཡིན་སོགས་བཟོ་བའི་སྐབས་སུ་ལ་ཡང་ད་མང་ཆེ་བ་ཅིག་འདི་ལ་དཔྱད་གཞི་བྱས་ནས་ད་འདི་ལ་དབང་བསྐུར་ནས་ཟེར་དགོས་མ་ནི་འོ་དེ་འདྲ་བྱས། དེ་འདྲ་བྱེད་ཀྱི་འདུག་དེ་བྱས་དུས་ད་ཁོ་རང་ཅིག་སྔོན་ཚོད་ཀྱི་རེ་བ་འདྲ་དེ་མ་སོང་ན་ད་ཁག་ཅིག་འགྲུབ་ཐུབ་པ་དེ་འདྲ་ཅིག་རེད། དེ་ནས་ང་རང་སྒེར་འདྲ་པོ་ཡིན་ན་ད་འདི་དངོས་གནས་བཀའ་དྲིན་ཆེན་པོ་ཡིན། དེ་མི་ཚད་ད་ང་གྲོང་གསེབ་ཀྱི་སྨན་པ་ཅིག་རེད། དེ་བྱས་དུས་དེ་ནས་ད་ག་གེ་ཡོད་ལེ་མ་རེད། ད་འདི་ཐོན་ཚར་བའི་རྗེས་སུ་ལ་ཚང་མ་གི་དེ་ནས་ད་ཁྱོད་ནི་མཐོང་མ་མྱོང་མོ་ཐམས་ཅད་དེ་ནས་སླེབས་འོང་ན་འོ་ད་མཇལ་ཁ་རག་ས་རེད་པས་ཟེར། དེ་ནས་དང་པོ་སྔོན་ལ་ཁ་པར་རྒྱག་མི་དེ་ཚོ་རོགས་པ་བཙལ། ཨ་ནི་མཇལ་དར་དེ་འཁུར། འོ་དེ་འདྲ་ཅིག་སླེབས་འོང་འདུག་དེ་ནས་ད་བྱས་ན་ངོ་ཚ་བ་འདྲ་ཅིག་ཟེར་གི་མ་ནི། འོ་དེ་འདྲ་རེད། ཁྱེད་མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་ཆགས་བྱས་དེ་བྱེད་གི་འདུག་འོ་དེ་རེད། དེ་ནས་ད་དེང་སང་འདྲ་པོ་ཡིན་ན་ཚང་མ་གི་ག་ས་ག་ལ་ད་དེ་གི་ཅིག་སློབ་ཁྲིད་བྱེད་དགོས་གི་ཡོད། ལུང་འདོན་དགོས་གི་ཡོད། ད་དེ་གསུངས་པ་རེད། ད་དེང་སང་ང་ཚོ་ཝུ་སེང་ཆུས་ཀྱི་གཙང་ཡོད་པེའོ་ཀྲུང་སོགས་ནང་ལོགས་ནས་དེ་ནས་ཅིག་དཔྱད་གཞི་གི་ཡིག་ཆ་ནང་ལ་བཅུག་འོ་ད་དེ་འདྲ་བྱས་དཔྱད་གཞི་བྱས། འོ་དེ་འདྲ་བྱས་དེ་བྱེད་ཀྱི་འདུག་དེ་བྱེད་དུས་གང་ལྟར་ ང་རང་ལ་ཡང་ད་མིའི་གྲས་ལ་ཕར་འགྲོ་ཐུབ་པ་ཅིག་སློབ་མ་ཐམས་ཅད་ཀྱི་ད་དགེ་རྒན་རེད་ཟེར་བརྩི་བཀུར་བྱེད་ཐུབ་པ་ཅིག་དེ་སོགས་བྱེད་དུས་འདི་བཀའ་དྲིན་ཆེན་པོ་ཡིན། དེ་ནས་ད་དེ་རྩོམ་པའི་གི་དགོས་པ་འདྲ་ཅིག་ཁ་ཅིག་ད་འགྲུབ་པ་འདྲ་ཅིག་ད་ད་དུང་དེ་དེ་ལས་ལྷག་པ་ད་དུང་མ་འོངས་པ་ལ་ད་སློབ་མ་ཐམས་ཅད་རྒྱུན་འཛིན་པ་ཐམས་ཅད་འདི་སོགས་ལ་ད་ནི་དཔྱད་གཞི་བྱས་ནས་ཡར་རྒྱས་གཏོང་བ་དང་དེ་ལས་ལྷག་པ་དང་ད་དེ་འདྲ་བཟོ་ན་ཆ་རྐྱེན་གྱི་ལམ་ཁ་འདྲ་ཅིག་ཏོག་ཙམ་བསྐྲུན་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་འདི་གི་དེ་ནི་རྦད་དེ་ད་དགོས་མཁོ་བསྐང་ཚར་བ་རེད། ད་འདི་ལས་ལྷག་པ་དགོས་ཀྱི་མ་རེད་ཟེར་མ། ད་དེ་འདྲ་ཁྱོན་ནས་འོང་ཐུབ་རྒྱུ་རེད་མི་འདུག་སྔོན་མ་རྒན་ཚེ་ཏན་རིན་པོ་ཆེ་གིས་གསུངས་མྱོང་། ད་ལོ་100ནང་ཚུད་ཐ་ན་ཡང་ལོ་50 60ནང་ཚུད་ལ་ད་འདི་ལས་ལྷག་པ་ཡོང་ཐུབ་ཀྱི་མ་རེད་གསུངས་མྱོང་། དེ་ཡིན་ན་ཡང་དེ་ནི་དེ་དུས་དང་ད་ལྟ་གཉིས་ད་ཁྱོན་ནས་འདྲ་གི་ཡོད་མ་རེད། ད་ལྟ་རྨང་གཞི་ཡོད་རེད། ཨ་ནི་ད་ཆ་རྐྱེན་ཡོད་རེད། དེ་བྱས་ཡོང་དུས་དེང་སང་སློབ་མ་ཁག་ཅིག་གིས་དེ་ནི་སྨན་དེ་ཚོ་ལ་ཞིབ་འཇུག་བྱས་པའི་གི་ཆུ་ཚད་དེ་ཚོ་རེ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 ་ལ་ལྟ་དེ་བྱས་ཡོང་དུས་ད་ལྟ་འདི་ལས་ཚད་ལས་བརྒལ་བ་དེ་འདྲ་གནང་གི་འདུག་འོ་དེ་བྱས་དུས་མ་འོངས་པ་ལ་དེ་ནི་འཕེལ་རྒྱས་རྒྱ་ཆེན་པོ་འགྲོ་ཐུབ་རྒྱུ་དེ་བཤད་མ་དགོས་པ་རེད། དེ་འདྲ་ཡོང་འདུག་ད་དེ་དགོས་པ་དེ་མདོར་བསྡུས་ཙམ་ཡིན། ད་ཁྱེད་རྣམ་པ་ལ་ད་ལྟ་ང་གི་སློབ་ཚན་ཁྲིད་པའི་སྐབས་སུ་ལ་འདི་གི་གསལ་བཤད་དེ་ད་ཞིབ་ཅིང་ཕྲ་བ་འདི་ཅིག་རྒྱས་པ་འདྲ་ཉ་བའི་ཉོ་བའི་ཟེར་ད་མཉམ་དུ་དེ་འདྲ་ཅིག་ཞུ་འདུག་དགོས་པའི་རྒྱུ་མཚན་འདི་འདིའི་དོན་དེ། རྒྱུས་མངའ་ན་ཅིག་གསལ་པོ་ཡོད། འདི་ལ་དེ་ནི་ད་ཞིབ་ཕྲ་ཅིག་ལྟ་ཀློག་བྱས་ཚར། འདི་གི་དོན་དེ་ཚོ་གསལ་པོ་ཅིག་རྟོགས་ཚར་བའི་སྐབས་སུ་ད་ནང་ལོགས་ནས་ཁོ་རང་སྨན་དེ་ཚོ་ལྟ་དུས་དེ་ནི་ད་ལྟ་སྟབས་བདེ་པོ་འདྲ་ཅིག་རེད། ཧ་གོ་བ་འདྲ་ཅིག་རེད། དེ་མ་གཏོགས་ཐད་ཀར་ཐད་ཀར་ཁོ་རང་ཅིག་ལྟ་དེ་བྱས་ཡོང་དུས་མང་པོ་ཅིག་ད་དེ་ག་རེ་ཟེར་གོ་རེད་ཟེར་ག་འདྲ་རྐྱང་རྐྱང་ཆགས་པ་མང་པོ་ཅིག་རེད་དོ་རེད། འདི་གི་གསལ་བཤད་དེ་ཞིབ་ཕྲ་ཅིག་མ་གཟིགས་དེ་བྱས་ན་དེ་ནི་ལྷ་རྗེ་རྒན་པ་ཐམས་ཅད་ཡིན་ན་མང་པོ་ཅིག་གིས་ད་དེ་ཁྱོད་ཀྱི་འཁྲུངས་དཔེ་དེ་ཡག་ད་ཡག་པོ་རེད། ད་དེ་ད་དེའི་ནང་ལ་གོ་མ་མྱོང་བ་ཅིག་དེ་འདྲ་མང་པོ་ཅིག་འདུག་ཧ་གོ་མི་འདུག་ཟེར། དེ་ནས་ད་དེ་ཡར་ལོ་མགོ་དོན་ན་ངས་དེ་འདྲ་ཅིག་རེད་ཟེར་བྲིས་ཀྱི་ཡོད་དུས་ཟེར་དུས་ཨའོ་ཟེར། དེ་ཚོ་ཞིབ་ཕྲ་གཟིགས་ཀྱི་མི་འདུག་གཤམ་དེ་ནས་དང་པོ་ཐེངས་དང་པོ་ལྟ་འོང་སྐབས་སུ་ལ་པར་དེ་ལ་ཅིག་གཟིགས་འདུག་དེ་ནས་དུས་ཚོད་ཡོད་མོ་ཡིན་ན་ད་དེ་ཚོ་ག་ལེ་ག་ལེ་ཅིག་གཟིགས་ཡོད་ཀྱི་རེད་བ། ད་པར་དེ་ལ་ཅིག་གཟིགས་འོང་སྐབས་སུ་ལ་དེ་ནས་དེ་སྔ་སོ་སོ་གི་ངོས་འཛིན་བྱས་བཞག་པའི་ངོས་འཛིན་གཅིག་པ་ཡིན་པ་དེ་འདྲ་ལ་སོགས་པ་གི་གཟིགས་ཡོང་དུས་ཡ་ཆེ་ད་པར་དེ་ཏག་ཏག་རེད་བཞག་བསམ་བསམ་འོང་གི་རེད་བ། དེ་འདྲ་མ་ཡིན་པ་ངོས་འཛིན་གཅིག་པ་མ་ཡིན་པ་ཨ་ཡོ་ད་ནོར་བཞག་ཟེར། དེ་ནི་ཕར་བཞག་བཞག་པ་ད་དེ་འདྲ་མང་པོ་ཅིག་རེད། དེ་དེ་རེད། ད་ནི་གཤམ་དེ་ནི་སྨན་རེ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 ་བྲིས་བཞག་པ་དེ་ཚོ་ལ་ཏོག་ཙམ་གཟིགས་ཏེ་བྱས་ཏེ་དེ་ཕྱེད་ཀ་ས་ཧ་གོ་ས་ཕྱེད་ཀ་ས་ཧ་མ་གོ་ས། ད་ནི་ཁ་ཤས་ཀྱིས་དེ་འདྲ་གསུངས་འོང་བ་ད་དེའི་ནང་དུ་ན། ཨོ། དེ་སྔ་ང་ཚོས་གོ་མ་མྱོང་བ་ཅིག་སྲ་ཚད་རེད་ཟེར་མ་བསྡུར་རྒྱུ་རེད་ཟེར་མ་འདྲ་ད་ཅིག་ལ་སོགས་པ་གི་ཧའེ་པ་རེད་ཟེར་མ་དེ་འདྲ་མང་པོ་ཅིག་བྲིས་ཀྱི་འདུག་ད་དེ་ཚོ་ཁྱོན་ནས་ཧ་གོ་མི་འདུག་སོང་། ཧའེ་པ་སོགས་ད་ད་ལྟ་ང་ཚོ་འདི་ཁ་པར་འདི་ཚོ་དེ་ནས་ཁྱབ་བརྡལ་ཕྱིན་དེ་རེད་ཚར་དུས་ད། གཅིག་གཅིག་གཉིས་ནི། དེ་ནས་ད་དངོས་གཞི་གི་སློབ་མ་སོགས་ཀྱི་དེ་ནས་ཧའེ་པ་ཟེར་མི་དེ་ག་རེ་ག་རེ་ག་རེ་ཡིན་དེ་སོགས་རྦད་དེ་ཧ་གོ་གི་རེད་མི་ཚོ། ད་སྔར་ཨེམ་ཆི་རྙིང་པ་དེ་སོགས་ཀྱི་དེ་སོགས་ཅིག་ཧ་གོ་གི་མ་རེད། དེ་བྱས་དུས་དེ་སོགས་དེ་ནས་ད་ཅིག་མང་པོ་ཅིག་ཧ་གོ་གི་མི་འདུག་གསུངས་མི་འདུག་དེ་ཁ་ཤས་ཀྱིས་ད་ཁྱོད་ཀྱིས་དེ་རྒྱ་ཡིག་དང་བོད་ཡིག་མ་ཚོ་ད་ རྒྱ་ཡིག་དང་དབྱིན་ཇི་དང་དེ་འདྲའི་ཁྱབ་བསྒྲགས་ཀྱིས་བྲིས་ཀྱི་འདུག་ཡག་པོ་རེད་སོང་དེ་འདྲ་གསུང་གི་འདུག་དེ་བྱས་དུས་དེ་ནས་ད་དེ་དབྱིན་ཇི་མ་རེད། དེ་ལ་ཏིང་གི་ཡི་གེ་རེད། ཨོ་དབྱིན་ཇི་མ་རེད་ཟེར་དེ་བྱས། དེ་ནས་ཁ་ཤས་ཀྱིས་ནི་ད་ཁྱོད་ཀྱི་དེ་སྒྲུང་དཔེ་དེ་ཡག་པོ་བྲིས་འདུག་དེ་ད་དེ་རྒྱ་ཡིག་འདྲ་ད་དེ་ཞིག་རྒྱ་ཡིག་སྐད་འདྲ་པོ་འདྲ་དེ་འདྲའི་ཙག་གི་ཙག་ག་འདྲ། དེ་ནས་ཐ་ན་དེའི་ནང་དུ་སོགས་ལ་ད་ལྟ་དེ་སོགས་ལ་ཅིག་ཙི་ཙི་གི་སྐྱག་པ་འདྲ་མང་པོ་བྲིས་བཞག་པ་དེ་སོགས། ད་ཅིག་ཁྱད་མཚར་ཅིག་འདུག་གསུངས་མ་དེ་འདྲ་མང་པོ་རེད། དེ་བྱས་ཡོང་དུས་ང་ཚོ་དེབ་ཅིག་གི་ངོས་ནས་བཤད་ན་འདི་ཟ་མ་དང་གཅིག་པ་རེད་འདུག་ཁ་ལག་དེ་ཟ་ཉིན་དེ་གི་དེ་ནི་རང་རང་གི་བྲོ་བ་ཞིམ་ཞིམ་རེད་དེ། ཁ་ཤས་ཀྱིས་ཞིམ་པོ་འདུག་ཟེར། ཁ་ཤས་ཀྱིས་ཞིམ་པོ་མི་འདུག་ཟེར། འོ་དེ་འདྲ་དེ་བྱས་ཡོང་དུས་ལྟ་ཉིན་གི་དེ་ནི་ཀློག་པ་པོ་གི་ད་དེ་ཚོ་རང་རང་གི་ཤེས་བྱ་དང་ཆུ་ཚད་དང་ལྟ་སྟངས་དང་དེ་འདྲ་དེ་ནི་འདྲ་མི་འདྲ་རེད། ཁ་ཤས་ཀྱིས་དེ་ཁྱོད་ཀྱི་དེ་རྦད་དེ་རྒྱ་ལུགས་རང་བྱས་ཀྱི་འདུག་གསུངས་དེ་འདྲ་གསུངས་འོང་གི། དེ་ནས་ད་དེ་རྒྱ་ཡིག་ལ་དེ་འདྲའི་ཕར་བསྒྱུར་བསྡད་ན་ཅི་ཡག་པོ་འདུག་གས་གསུངས་ནས་དེ་འདྲ་རེད། འོ་དེ་བྱས་དུས་ད་འདི་ད་ལྟ་ངས་ཁྱེད་རྣམ་པ་ལ་དེ་རེ་རེ་བཞིན་དུ་ཞིབ་ཕྲ་ཞུ་འདུག་དགོས་བྱེད་ཀྱི་རྒྱུ་མཚན་དེ་འདྲ་ཡིན། ད་གཉིས་པ་ཁུངས་ལུང་དེ། སྒྲུང་དཔེ་དེ་རྩོམ་འབྲི་བྱེད་པའི་གཞིའམ་ཚད་འཛིན་ས་གཙོ་བོ་ནི་དེ་མར་བས་མཛད་པའི་སྨན་གཞུང་དྲི་མེད་ཤེལ་ཕྲེང་ཡིན་ཞིང་། ད་དེ་མར་བ་ཟེར་མི་ད་འབྲིང་པོ་དེ་ལ་དེལ་ཏེ། ད་འབྲིང་པོ་དེ་ཡར་ཞབས་འཇུག་དེ། ད་དེ་ང་ག་ས་ག་ནས་མང་པོ་ཅིག་གི་དེ་ནས་སྐད་ཆ་དྲིས་ནས། ད་དེ་ཏོག་དེ། ཨོ་ལ་རེད་སོ་ཨ་ཞབས་ཀྱུ་ཨོ་རེད་ཟེར་དེ་འདྲ་མང་པོ་དྲི་གི། ད་ངས་ལན་ཟེར་གསལ་པོ་ཞེ་པོ་རྒྱག་ཤེས་ཀྱི་མི་འདུག་སྟེ། ད་འདི་དེལ་ཟེར་ན་འདྲ་དེའུ་ཟེར་ན་འདྲ་མདོར་ན་རི་ཆུང་ཆུང་གི་མིང་རེད་བ། ཨ་ནི་དེ་བྱས་དུས་ད་དེ་མར་པ་གི་དེ་ནས་འཁྲུངས་ཡུལ་གི་ད་ས་མིང་དེ་དེའུ་དམར་པོ་ཅིག་ཡིན་གསུངས་པ་དེ་འདྲ་རེད། དེ་བྱས་ཡོང་དུས་ད་འདི་དེལ་ཟེར་ན་ཡག་གི་རེད། དེའུ་ཟེར་ན་ཡག་གི་རེད་ཟེར། ད་འདྲ་དྲི་མི་མང་པོ་འོང་གི། ད་ང་གི་ཟེར་ན་དེ་ཁྱད་པར་ཡོད་མ་རེད་ཟེར་ཏེ། མདོ་དོན་ག་རེ་བྲིས་ན་ཡག་གི་འདུག་ཟེར། ད་ང་གི་ནི་ལ་བྲིས་ཀྱི་ཡོད་ཟེར། འབྲི་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་ད་ལྟ་དེ་སྔ་དཔེ་རྙིང་ཁ་ཤས། ལྷག་པར་དུ་དེ་ཁམས་དགོན་ཕུན་ཚོགས་ཆོས་འཁོར་གླིང་དེ་འདྲ་དཔེ་རྙིང་ཁ་ཤས་ནང་ན་ལ་བྲིས་བཞག་པ་དེ་འདྲ་རེད་འདུག་ད་ང་ཚོའི་ཁམས་པ་འདྲ་ཅིག་ཡིན་ན་དེ་མ་ཟེར་གི་རེད། དེ་མ་ད་ལྟ་དེའུ་མ་ཟེར་གི་མ་རེད། ཨོ་དེ་འདྲའི་བྱས་དུས་ཅིག་ཡིན་ན་ཁམས་སྐད་ཡིན་ན་མི་ཤེས་དོ། དེ་བྱས་དུས་དེ་འདྲ་ཅིག་འབྲི་དུས་སྟབས་བདེ་བ་འདུག་ལྷག་པར་དུ་ད་རྒན་དབང་འདུས་ཀྱིས་ད་ལྟ་ང་ཚོ་མཛད་པའི་གི་ཚད་ལྡན་གྱི་དེ་ནས་དཔེ་ཆ་དེ་ཚོ་ཚང་མ་ནང་ལ་དེ་ད་འབྲིང་པོ་དེ་ལ་དེལ་མཛད་ཀྱི་འདུག་ཨོ་དེ་འདྲ་བྱས་དུས་ང་གི་དེ་བྲིས་ཀྱི་ཡོད་མ་གཏོགས། ད་དེ་ཨ་ཞབས་ཀྱུ་འོ་བྲིས་པས་ནོར་འགྲོ་བ་ད་དེ་འདྲ་རེད་མི་འདུག་སྟེ། ད་ང་རང་གི་གདམ་ག་བྱེད་རྒྱུ་དེ་དེ་བྱས་པ་ཡིན། ཕར་ཀློག་དུས་དེ་མ་ཟེར་ཀློག་དུས་སྟབས་བདེ་གི་འདུག་དེའུ་དམར་ཟེར་ཀློག་དུས་སྟབས་མ་བདེ་བ་ཞིག་འདུག་འོ་དེ་རེད་མི་ཚེ་ད་དེ་ལ་ཡིན་གཅིག་མིན་གཅིག་གཅིག་དག་པ་དང་གཅིག་ནོར་སོང་པ་དེ་འདྲ་རེད་མི་འདུག་མཛད་པའི་སྨན་གཞུང་དྲི་མེད་ཤེལ་ཕྲེང་ཡིན་ཞིང་། དེའི་ཐོག་གནའ་དུས་དང་དེང་དུས་ཀྱི་སྨན་གཞུང་དང་བསྟན་བཅོས་མང་པོར་དཔྱད་གཞི་བྱས། ལུང་བསྟན་ཁུངས་ཐུབ་ཀྱི་རིགས་ལ་ཕོག་ཐུག་སྨན་རྫས་རིག་པའི་གཞུང་དང་ལག་ལེན་ཀུན་ལ་མཁས་པའི་སྨན་པ་མང་པོར་བཅར་ནས་བཀའ་སློབ་ཞུས། ད་དེ་བཀའ་སློབ་ཞུ་ས་དེ་ཚོ་ད་ངས་ད་རེས་གོང་ནས་ཞུས་པ་ཡིན། དེ་མཁས་པ་ཆེན་པོ་ཐམས་ཅད་ལ་བཀའ་སློབ་ཞུ་གི་ཡོད། འོ་དེ་ནས་ད་སྐད་གྲགས་མེད་པའི་གི་དེ་འདྲ་ལུང་པ་གི་སྨན་པ་ཕལ་པ། ད་སྨན་པ་མཆོག་དང་ཕལ་པ་ཟེར་མི་དེ་ཚོ་ དབྱེ་བ་འབྱེད་ཤེས་ཁག་པོ་རེད། ད་ལྟ་ང་ཚོ་ཁ་ཤས་དེ་ནས་ད་སྐད་གྲགས་ཆེན་པོ་ཟེར་དགོས་མ་ནས་ཁྱེད་ཀྱི་གསུང་རྩོམ་དང་དེ་འདྲ་ཡོད་པ། དེ་ནང་བཞིན་གྱི་དེ་ནས་ད་ཞལ་ནས་གསུངས་པའི་གི་སྐབས་སུ་ཡང་སློབ་ཁྲིད་དེ་ཚོ་ཡག་པོ་ཤེས་པ་དེ་ཚོ་ལ་སོགས་པ་དེ་ནས་སྨན་པ་མཁས་པ་རེད། ཡིན་ན་ཡང་དེ་ནས་ད་གྲོང་གསེབ་དེ་ཚོ་ལ་དེ་ནས་དེ་འདྲའི་གསུང་རྩོམ་ཟེར་ན་ཤོག་ལྷེ་གཅིག་ཀྱང་མེད་པ། ད་ནི་སྐད་གྲགས་ཁྱོན་ནས་མེད་པ། གྲི་ཕྲེང་མཐོན་པོ་དང་ཕར་ཙམ་ཞོག་སྟེ། གྲི་ཕྲེང་ཟེར་བ་དེ་འདྲ་ཅི་ཡང་མེད་པ། ད་ནད་པ་བཅོས་རྒྱུ་དེ་སོགས་ལ་སོགས་པ་ལ་ཕུལ་དུ་ཕྱིན་པ། ཅིག་དེ་ཚོ་བཀའ་འདྲི་ཞུ་དུས། དེ་ནི་དེ་ཚོ་གཞུང་དང་དེ་ཚོ་ལ་སོགས་པ་ནི་དེ་ནི་ཤིན་ཏུ་གསལ་པོ་དེ་འདྲ་གསུང་རྒྱུ་ཡོད་པ་དེ་འདྲ་སྨན་པ་ཧ་ཅང་མང་པོ་རེད། དངོས་གནས་བྱས་ན་དེ་ནི་ད་མཁས་པ་མཁས་པ་དེ་ཚོ་ངོ་མ་བྱས་ན་དེ་ནི་གྲོང་གསེབ་ལ་ཡོད་བསྡད་པ་རེད་བསམ་བསམ་དེ་འདྲ་མང་པོ་ཡོད་རེད། འོ་ད་དེ་ཚོ་ལ་སོགས་པ་རེད། ཐ་ན་དེ་ནི་མི་སེར་ཐམས་ཅད་ལ་སྐད་ཆ་དྲི་དེ་བྱས། ད་སྨན་དེ་ལ་ཅིག་མིང་ག་རེ་ཟེར་གོ་རེད་ཟེར་ག་འདྲ་སྔོ་དེ་ལ། འོ་དེ་འདྲའི་ཅིག་ཡོངས་རྫོགས་ཚང་མ་ལ་ད་མཐོ་དམན་ཚང་མ་ལ་དེ་ནི་བཀའ་འདྲི་ཞུས། སྐད་ཆ་དྲིས། འོ་དེ་འདྲ་བྱས་དཔྱད་བསྡུར་བྱས་དེ་འདྲ་བྱས་བསྡད་པ། སྨན་རྫས་ཀྱི་དངོས་དཔེ་མང་པོ་དཔྱད་བསྡུར་དང་གསར་འབྱེད་བྱས་ནས་དངོས་མིང་ར་འཕྲོད་པ་བྱས་ནས་གཏན་ལ་ཕབ། ད་འདིའི་སྐབས་སུ་ལ་དེ་ནི་ད་ང་རང་གི་སྨན་ཁང་ནང་ན་ལས་ཀ་ལས། དེ་སྨན་ཁང་ནང་ལས་ཀ་ལས་འོང་དུས་ལྷག་པར་དུ་ང་དེའི་སྐབས་སུ་ལ་དེ་ནི་药厂གི་分管དེ་འདྲ་བྱས་ནས་དེ་བྱས་དུས་དེ་ནི་སྨན་རྫས་ལ་ད་འབྲེལ་འདྲིས་ཟེར་དགོས་མ་ནི་དེ་བྱེད་གྲོགས་བྱེད་རྒྱུ་དེ་དེ་ནི་གོ་སྐབས་དེ་ཧ་ཅང་མང་པོ་རེད། རྗེས་མ་དེ་ང་པར་གཞི་སྔོན་མ་དེ་རྒྱབ་རྒྱུ་ད་ལྟ་རྗེས་མ་ཞུ་དག་བྱེད་རྒྱུ་དེ་པར་གཞི་པར་དེ་ཚོ་རྒྱག་དུས་དེ་སྨན་གྱི་དཔེ་མཚོན་དེ་ཚོ་རྙེད་རྒྱུ་དེ་སྔོན་མ་དྲག་ལས་འདྲ་ཅིག་ཡོད། དེའི་སྐབས་སུ་སྨན་ཁང་ནང་ནས་ད་分院长འདྲ་ཅིག་ཡིན། དེ་ཡིན་དུས་དེ་ནས་ད་རེས་药厂ནང་ལོགས་ནས་སྨན་དཔེ་མཚོན་ག་རེ་ག་རེ་དགོས་ཟེར་ན་ལམ་སང་ལམ་སང་ཅིག་ཁུར་ཤོག་ད་ཟེར་བཀའ་ཕབ་ཞུ་ཆོག་ད་ཨ་ཚོ་ལ་ཡར་སླེབས་ཚར་དུས་དེ་ནས་དེ་ཅིག་མི་རྙེད་ནས་ག་ས་ག་ཅིག་ལྷུང་འདུག་དགོས་པ་ད་དེ་འདྲ་རེད། དེ་ནས་རྗེས་མ་རྗེས་མ་འདི་ང་ཚོ་标本ཟེར་དེ་ཡར་བཙུགས་དེ་བྱས་དུས། ད་ཡང་ཏོག་ཙམ་དྲག་པོ་འདྲ་ཅིག་ཆ་རྐྱེན་འདྲ་ཅིག་ཡག་པོ་འདྲ་ཅིག་བྱུང་། དེ་ཚོ་ད་ཁྱེད་བསོད་ནམས་འདྲ་ཅིག་རེད་འདུག་མི་ཚོ། སྨན་རྫས་དེ་ཚོ་ལ་དེ་ནས་དངོས་པོ་དེ་ཡིན་གཅིག་མིན་གཅིག་གི་འཕྲོད་དགོས་གི། ད་ནི་ད་དེ་བྱས་དུས། རྒྱུ་དེ་ཚོ་ཡིན་མིན་དེ་རྒྱུ་དངོས་དེ་ལག་པ་ནང་ན་སླེབས། ད་ནི་ལྷག་པར་དུ་རང་ཉིད་ལ་ཡོད། དེ་འདྲ་བྱས་དེ་ནི་འདྲ་མི་འདྲ་མང་པོ་དཔྱད་བསྡུར་བྱས་དེ་བྱས་དུས་གཞི་ནས་ངོ་ཤེས་ཀྱི་འདུག་མི་ཚོ། གཅིག་མཐོང་བ་ཙམ་གྱིས་གཞན་དག་ལ་བཤམས་བཞག་པ་ལ་ལྟ་ཙམ་བྱས་པ་དེ་འདྲ་ལ་སོགས་པ་དེ་དེ་ནི་ངེས་ཐུབ་རྒྱུ་དེ་ཁག་པོ་རེད། ད་དེང་སང་འདྲ་པོ་ཡིན་ན་手机གི་ལམ་སང་ལམ་སང་པར་རྒྱག་དེ་བྱས་དེ་ནི་རྗེས་མ་ག་ལེར་ལྟ་ཆོག་གི་རེད། སྔོན་མ་དེ་མིག་གིས་གཅིག་མཐོང་བ་ཙམ་གྱིས་དེ་ནི་སེམས་ལ་ངེས་ཐུབ་པ་དེ་འདྲ་ཁག་པོ་རེད། པར་དེ་དེ་འདྲ་རྒྱག་དེ་སོགས་ལ་ལྟ་དཔྱད་བསྡུར་བྱས་དེ་བྱས་མ་ཐུབ། འོ་དེ་འདྲ་བྱས་དུས། དངོས་དཔེ་མང་པོ་དཔྱད་བསྡུར་དང་གསར་འབྱེད་བྱས་ནས་དངོས་མིང་ར་འཕྲོད་པ་བྱས་ནས་གཏན་ལ་ཕབ། ད་དངོས་མིང་ར་འཕྲོད་པ་ཟེར་མི་དེ་དེ་ནི་གཙོ་ཆེ་བ་འདི་ད་བོད་སྨན་ད་བོད་སྨན་གྱི་ཁོ་རང་དེ་ཏོག་ཙམ་དྲག་ལེ་རེད། བོད་ཡིག་གི་དེ་ད་གཙོ་ཆེ་བ་དེ་ནི་རྒྱ་ཡིག་གི་མིང་། དེ་ལྷག་པར་དུ་ལ་ཏིང་གི་མིང་། ད་དེ་ཚོ་གཏན་ལ་འབེབས་པའི་གི་སྐབས་སུ་ལ་དེ་ནི་དངོས་མིང་ར་སྤྲོད་རྒྱུ་དེ་ཧ་ཅང་གི་ཁག་པོ་ཞེ་པོ་རེད་ཤག་དེ་དེ་ནི་ང་ཚོ་དེ་རྨང་གཞི་གི་ཤེས་བྱ་དེ་ཡོད་ལེ་མ་རེད། ད་མཁས་དབང་གཞན་དག་ལ་བཀའ་འདྲི་ཞུས་ནས་དེ་འདྲ་བྱས། དེ་ནས་དེ་ཚོ་ཅིག་བྱས། ད་དཔྱད་གཞི་གི་ཡིག་ཆ་དེ་ཚོ་དཔེ་དེབ་ལ་བལྟས་ནས་དེ་ཧ་གོ་དགོས་པ་རེད། འོ་དེ་འདྲ་བྱེད་དུས་དཀའ་ལས་ཞེ་པོ་ཡོད་རེད། ཁྱད་པར་དུ་ངོས་འཛིན་གཅིག་གྱུར་མ་ཡིན་པ་དང་རྩོད་པ་ཡོད་རིགས་རྣམས་གཞུང་མང་གི་ཁུངས་བཅད།